ཉམ་ཐག་གྲངས་114། ཆུ་བོ་ལ་བརྟེན་ནས་སྐྱིད་སྡུག་ནང་སེམས་པའི་ཉམ་ཐག་149་བཅས་ལ་བཀའ་དྲིན་དང་ནང་དོན་ལྡན་ནང་ཤེས་ཐོས་གསུམ་གྱི་མཐུན་རྐྱེན་ཁག་སྦྱོར་སྤྲོད་གནང་བཞིན་ཡོད། བཀའ་དྲིན་ནང་ འདི་ནི་མ་གཏོགས། ཁོང་ལས་ལྷག་བཀའ་དྲིན་ཆེ་ལ་ཁོང་ལས་ལྷག་རྩ་ཆེ་ཡོད་མ་རེད། ཁོང་ཉི་མ་གཅིག་བཞུགས་པ་ཡིན་ན་ཡང་ང་ཚོ་གསར་བརྗེ་གཅིག་པ་འཛམ་གླིང་ལ་ཕེབས་པ་རེད། རང་རེད་ཟེར་གི་འདུག་བ། ད་གོང་ས་མཆོག་ཆིབས་བསྒྱུར་གནང་བྱས་ཨ་ནི་ཁོང་གི་བཀའ་དྲིན་ཡངས་ཤིང་ལ་བརྟེན་བྱས་ད་རྡ་རམ་ས་ལ་ཡར་རྒྱས་འགྲོ་དང་མ་འགྲོ། ཧ་ལས་པའི་ཡར་རྒྱས་འགྲོ་རེད། ཁང་པ་མང་པོ། མོ་ཊ་མང་པོ། རེད་བ། གནམ་གྲུ་ཡིན་ནའི་ཡང་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལ་རེད་དེ། སིམ་ལ་ལ་བདུན་ཕྲག་གཅིག་ལ་གནམ་གྲུ་གཅིག་ཡོད་ལ་མེད་ལ་རེད། ད་ཉི་མ་ལ་གནམ་གྲུ་གཅིག་ཡོད་ལ་མེད་ལ་རེད། ད་རྡ་རམ་ས་ལ་ལ་གནམ་གྲུ་གསུམ་བཞི་ལྔ་བབས་ཡོད་དགོས། འདི་ཡོད་དུས་གང་ལ་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་ལས་རྡ་རམ་ས་ལ་ཆེ་ཆགས། བོད་མི་ནང་ཁུལ་ལ་ང་ཚོ་ད་དཀའ་ངལ་ཆེ་ཤོས་ཀྱི་ག་རེ་འདུག་ཟེར་ན་རྡོག་རྩ་གཅིག་སྒྲིལ་དགོས་དཔེ་གལ་ཆེན་པོ་རེད་ཤག་གོང་ས་མཆོག་ནས་མ་སུ་རི་ལ་1959་ལ་རེད་ད། སྤྱི་ཟླ་12་ལ་བོད་པ་ཚོ་ལ་བཀའ་སློབ་དང་ཤོས་ག་རེ་གནང་འདུག་ཟེར་ན། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་རེད་ད། བོད་ལུང་པ་ཤོར་ཚར་བ་རེད། ད་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་དུས་ཚོད་ཡོལ་ཚར་བ་རེད་ད། ང་ཚོ་བོད་པ་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་བྱས་བསྡད་དགོས་རེད་མ་གཏོགས། ད་ད་དུང་ཆོལ་ཁ་གི་འཐེན་འཁྱེར་འཁྱེར་བསྡད་པ་ཡིན་ན། ནང་མ་འཆམ། ཁ་འཐོར། ནུས་པ་ཉམས་འགྲོ་གི་རེད་ད་བྱས་བྱས། 59་གི་སྤྱི་ཟླ་12་ལ་བཀའ་སློབ་དང་ཤོས་ནང་འདི་གསུངས་འདུག་དེ་ནས་ཌལ་ཧོ་སི་ལམ་བཟོ་བཟོ་མཁན་ལ་ཕ་གིར་མཇལ་ཁ་ཕེབས་པའི་སྐབས་ལ། ད་དེ་1960་ཐམ་པའི་སྤྱི་ཟླ་6་པ་ལ་རེད་ད། ད་ད་རིང་བཟུང་བྱས་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཟེར་མ་ཡོང་ལགས། ང་ཚོ་ཚང་བོད་པ་ཡིན་བྱས་བྱས་བོད་དོན་དོན་དག་དང་ལས་ཀ་བྱེད་དགོས་རེད་ད་ཞེས་བཀའ་སློབ་གནང་དགོས། ད་ལོ་60་རིང་ལ་བཀའ་སློབ་གནང་ཡ་གཅིག་སྒྲིལ་བྱེད་དགོས་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། ཆོས་བརྒྱུད་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ཞེས། ད་དུང་ང་ཚོ་སྤྱི་ཚོགས་ནང་ལ་ཆོལ་ཁ་འཐེན་འཁྱེར་བྱེད་མཁན་ཡོང་གི་འདུག་བ། འདི་སོང་ཙང་ང་ཚོ་ཕྱིའི་གི་དགྲ་སུ་ཡིན་མིན་གསལ་པོ་ཤར། ཕྱིའི་གི་དགྲ་སུ་རེད། རྒྱ་ནག་གུང་ཁྲན་ཏང་། དོལ་རྒྱལ་རྗེས་འབྲང་པ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་མང་ཐོན་ཡོང་གི་འདུག་འདི་ག་ཚང་མཐོང་ཡས། ང་ཚོ་མདུན་ལ། ནང་གི་དགྲ་སུ་རེད་ཟེར་ན། ཆོལ་ཁ་གི་འཐེན་འཁྱེར་དེ་རེད་ད། ཆོལ་ཁ་གི་འཐེན་འཁྱེར་དེ་ནང་གི་དགྲ་དང་ཕྱི་གི་དགྲ་ཟེར་ན་ནང་གི་དགྲ་སྡུག་གི་རེད་ད། Points of joys of ecstasy and all that for both the communities that we also share together. So we hope that this bonhomie will exist forever and it will last for centuries together. We in the administration have been trying to provide all the facilities which have been providing to the Indian community as well as to the Tibetan communities. Whether or this is Dharamshala settlement is concerned or the Billing settlement or elsewhere in the district. Vis-a-vis that, road infrastructure is there, telecommunication, electricity, water, drinking water supply, so on and so forth. And as the Honorable Prime Minister, President was saying that with the advent of the smart city in this town in Dharamshala, McLeodganj, new state of the art projects will be coming, cutting edge technologies will be introduced and it will be beneficial for both of us. མང་གཙོའི་གི་འཕེལ་རིམ་གྱི་ནང་ལ་ཡང་མང་གཙོའི་བྱུང་རབས་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་སུ་ལ་ཡང་བཀའ་སློབ་གསུང་གི་བདུད་རྩི་ནང་གནད་འགག་ཆེ་ཤོས་གཅིག་སྤྱི་འཐུས་ལྷན་ཚོགས་ཚགས་ཚུད་པོ་ཡོད་པ་ནང་བཞིན་གྱི་གཞི་རིམ་མང་གཙོ་ཚགས་ཚུད་པོ་དགོས་ཀྱི་ཡོད་པ་ཡིན་ཙང་ས་གནས་འཐུས་ཚོགས་འདི་ངེས་པར་དུ་ས་གནས་སོ་སོའི་ནང་ལ་ཚུགས་དགོས་ཀྱི་ཡོད་པའི་གི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གསུང་གི་བདུད་རྩི་ཕེབས་གནང་མཛད་པ་ནང་བཞིན་གྱི་སྐབས་11་པའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་རྗེས་ད་ལྟའི་དུས་ཚོད་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཆ་བཞག་པ་ཡིན་ན་ས་གནས་འཐུས་ཚོགས་འདི་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད་ལ་ཚགས་ཚུད་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ས་གནས་འཐུས་ཚོགས་ནང་ལ་ཡང་ས་གནས་སོ་སོའི་ཁྱབ་ཁོངས་ནང་ལ་ཡང་དངུལ་རྩིས་ཡོད་མེད་ལ་མ་ལྟོས་པའི་གི་ས་གནས་འཐུས་ཚོགས་ནང་ལ་ཡང་ས་གནས་མི་མང་གི་གནད་དོན་འདི་གས་འདི་ས་གནས་འགོ་འཛིན་བརྒྱུད་ནས་འཛིན་སྐྱོང་བཀའ་ཤག་ལ་འཁྱོལ་བ་གནང་ཡ་དང་དེ་མ་ཐག་ཏུ་ས་གནས་འགོ་འཛིན་གྱི་བརྒྱུད་ནས་ས་གནས་མི་མང་ནང་ལ་ཡང་དཀའ་ངལ་ག་རེ་ཡོད་པ་དེ་གས་དེ་དེ་རིང་དེ་ལས་བསྡོམས་ནང་ལ་ཡང་ལས་ཁུངས་ཡོངས་རྫོགས་ཀྱི་ལས་དོན་བྱེད་ཕྱོགས་སྐྱོ་བ་དེ་གས་དེ་མང་ཆེ་བ་དེ་ས་གནས་འགོ་འཛིན་བརྒྱུད་ནས་ས་གནས་འཐུས་ཚོགས་ཀྱི་ཡང་བགྲོ་གླེང་གནང་བའི་ཐོག་ནས་ས་གནས་འཐུས་ཚོགས་ནང་ལ་ཡང་གླེང་སློང་བྱུང་བ་གྲོས་ཆོད་བཞག་པ་བཀའ་བསྡུར་བྱུང་བ་དེ་གས་དེ་གི་མ་རྩ་དང་མ་སོང་ན་མང་གཙོའི་གི་ས་བོན་བཏབ་གནང་རྗེས་ཨ་ནི་འཛིན་སྐྱོང་ཡར་འཕེལ་གནང་གི་ཡོད་རེད་ལ། ལྷག་པར་དུ་ད་ག་ནང་བཞིན་གྱི་མང་གཙོའི་ནང་ལ་ཡང་ས་བོན་བཏབ་པའི་བྱུང་བ་དེའི་ཐོག་ནས་ཨ་ནི་བཀའ་ཤག་བརྒྱུད་བྱས་གྲོས་ཚོགས་བརྒྱུད་བྱས་བྱས་མར་ཡོང་གི་ཡོད་པ་འདི་རྣམ་པ་ཚོ་ཚང་མས་ཀྱི་རྩ་བའི་མཁྱེན་གྱི་ཡོད་རེད་དེ། དེ་རིང་དེ་མཛད་སྒོའི་ཐོག་ལ་ཡང་ལོ་50འི་ནང་ལ་ཡང་རྩ་བའི་དེ་རིང་གནས་ཚུལ་གསར་པ་གང་ཡང་ཞུ་ཡ་ཡོད་མ་རེད། ང་རང་ཚོས་གང་གནང་བཞིན་པ། ང་རང་ཚོས་མ་འོངས་པ་ལ་ག་རེ་གནང་དགོས་ཀྱི་ཡོད་པ། ཨ་ནི་དེ་གས་མ་ཅིག་བསྐྱར་འདེབས་ཅིག་དང་དེ་གས་དེ་ཡང་བསྐྱར་དྲན་སྐུལ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་རེད། རྫོང་ཡིན་པ་ཡིན་ནའི་རེད། དབུས་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་འདི་དངོས་གནས་བླ་ན་མེད་པ་དང་བཀའ་དྲིན་ཡིན་པ་བསམ་གྱིས་མི་ཁྱབ་པའི་ད་ལྟ་བར་དུ་ལ་ཡ་ང་ཚོའི་བོད་པའི་འཐབ་རྩོད་འདི་འཛམ་བུ་གླིང་ནང་ལ་ཡ་སྙོབ་ཐུབ་པ་བྱས་ཏེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ནས་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་ཡ་བརྟེན་བྱས་ད་ལྟའི་ང་ཚོ་མི་ལོ་58ནང་ལ་ཡ་བོད་པའི་འཐབ་རྩོད་འདི་འཛམ་གླིང་ཡོངས་གྲགས་ཆགས་བསྡད་ཅིག་གི་རྒྱ་ནག་དམར་པོའི་སྲིད་གཞུང་གིས་ཇི་ཙམ་གྱིས་མར་མནན་པ་ཡིན་ནའི་ད་ལྟ་དེ་ཙམ་ཅིག་གིས་ཡར་བོད་པའི་འཐབ་རྩོད་ཀྱི་ནུས་པ་འདི་དངོས་ཡོད་འདི་ནམ་མཁའ་ནང་ལ་འཆར་ཐུབ་ཡས། གཞིས་ལ་ཡོད་པའི་བོད་མི་ཚོས་ག་ཅི་གོང་དུ་དཔལ་ལྡན་སྲིད་སྐྱོང་གསུངས་པ་ནང་བཞིན་གྱི་རང་གི་ལུས་ཕྱིན་ཆད་ནས་ཕུལ་གནང་གི་ཡོད་རེད། བཙོན་ཁང་ནང་ལ་གནས་པ་ནང་བཞིན་ཡོད་རེད། དེ་འདྲའི་ཙང་ང་ཚོས་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་བོད་པའི་འཐབ་རྩོད་ཐོག་ལ་ཡང་འགན་མང་བ་འཁྱེར་དགོས་ཀྱི་ཡོད་པ་དེ་བཀའ་སློབ་ཕེབས་པ་རེད།